རི་བོ་རྩེ་ལྔ་དང་རི་བོ་གྲི་འཛིན། དཔའ་རི་རྩེ་དགུ། ཀློང་ཆེན་གྱི་རི་བཅས་བཞི་ལ་ཀྲུང་ཧྭའི་གནས་རི་ཆེན་པོ་བཞི་ཞེས་གྲགས། དེ་རྗེས་རི་བོ་བྱ་རྐང་ཡང་ཀྲུང་ཧྭའི་གནས་རི་ཆེན་པོ་ཞིག་ཡིན། རི་བོ་བྱ་རྐང་ནི་ཡུན་ནན་ཏཱ་ལིའམ་གཉའ་དཀར་པོའི་ཡུལ་དུ་གནས་ཤིང་། རི་ཡི་གདོང་སྣེ་གསུམ་འདི་ཕྱོགས་སུ་ཡོད་ཅིང་། གཞན་གཅིག་རྒྱབ་ཕྱོགས་སུ་མཐོ་དམན་ཅུང་དེད་པའི་ཚུལ་དུ་ཡོད་པས། མཁའ་ནས་བལྟས་ན་བྱ་ཡི་རྐང་པ་དང་ཤིན་ཏུ་འདྲ། བསྟན་པའི་འཁོར་ཉན་ཐོས་གཙོ་བོ་འཕགས་པ་འོད་སྲུང་འགོག་མཉམ་ལ་བཞུགས་པའི་གནས་ཡིན་ལ། ཤོད་སྒྲོས་འགའ་རེས་གནས་འདིར་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་བསྒྲུབས་པ་རེད་ཅེས་ཀྱང་ཟེར། དེ་རིང་བྱམས་པའི་ཁ་བརྡའི་ཀྲུང་ཧྭ་གནས་རི་གྲགས་ཅན་གྱི་མུ་འབྲེལ་ལེ་ཚན་ལས། ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱི་སྤྱི་ཁྱབ་འགན་འཛིན་ཟུར་པ་རི་ཆུ་རིག་གནས་ཆེད་མཁས་བློ་བཟང་ལྷུན་གྲུབ་རྡོ་རྗེ་དང་། ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་གཉིས་དང་མཉམ་དུ་རི་བོ་བྱ་རྐང་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ད་གོང་དུ་ང་ཚོ་རྒྱ་ནག་རི་བོ་རྩེ་ལྔ་དང་གླང་ཆེན་གྱི་རི་དང་རི་བོ་པོ་ཏཱ་ལ་དང་། དེ་ནས་ང་ཚོ་དཔའ་རི་རྩེ་དགུ་དེ་ཚོ་ལ་ནང་པ་གི་གནས་མཆོག་གྲགས་ཅན་བཞི་འདྲ་གསུང་གི་འདུག་གི། ཨོ་རེད། ད་ལྟ་མང་པོ་རྒྱུ་ཆ་མང་པོ་འདིར་ཟེར་ཏེ། ཡིན་ན་ཡང་ད་ངས་གི་བསམ་ནས་རི་བོ་བྱ་རྐང་འདི་ལ་ད་གནས་རི་ཆེན་པོ་ཞིག་བརྩི་གི་འདུག་རེད་གི། རེད་ལ། ཡིན་དུས་ང་ཚོ་ལེ་ཚན་ནང་ལ་དེ་ཡང་བཞི་གི་ཐོག་ལ་གཅིག་བསྣན་ནས་ལྔ་བཟོ་རྒྱུ་དེ་ནས་བཤད་པ་ཡིན་གི། ལགས་སོ། ད་དེ་ཡིན་དུས་རི་བོ་བྱ་རྐང་བྱ་རྐང་ཟེར་དུས་ཡང་དེ་གི་མིང་དེ་ག་འདྲ་ཞིག་ས་ཆ་ག་པ་ན་ཞིག་ཡོད་པ་ཡིན་ན། ལགས་སོ། དེ་རྒན་གྱིས་ད་ལྟ་གསུངས་རྒྱུ་དེ་དངོས་གནས་རེད། སྤྱིར་བཏང་ཡིན་ན་གནས་ཆེན་པོ་བཞི་ཟེར་གི་འདུག། ལགས་སོ། ཡང་ན་སྐབས་རེ་འགའ་རེ་གིས་གནས་ཆེན་པོ་ལྔ་ཟེར་གི་འདུག། གནས་ཆེན་པོ་ལྔ་ཡོད་དེ་རི་བོ་བྱ་རྐང་དེ་ངེས་པར་དུ་བཞག་གི། ལགས་སོ། རི་བོ་བྱ་རྐང་ཡོད་ས་དེ་ད་ལྟ་ཡུན་ནན་གི་ས་རེད་ལ། ཡུན་ནན་ཏཱ་ལི་གི་ས་ཆ་ན་རང་དེ་ན་རེད། ལགས་སོ། དེ་ཡིན་ཙང་ན་འདི་རི་བོ་བྱ་རྐང་དེ་ནང་པའི་གནས་རི་གི་ནང་ལ་ཧ་ཅང་གི་རྩ་ཆེན་པོ་ཞིག་རེད། འདི་གལ་ཆེན་པོ་ཞིག་ད། ལགས་སོ། ངེས་པར་དུ་འདི་བརྗོད་དེ་དགོས་ངེས་དེ་འདྲ་ཞིག་རེད། གཙོ་བོ་ཆི་རེད་ཟེར་ན་འདི་རི་བོ་བྱ་རྐང་འདི་གི་གཙོ་བོ་རྗེ་བཙུན་བྱམས་པ། འདི་ད་ང་ཚོ་ཡིན་ན་འདི་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་སྒྲུབ་ས། ལགས་སོ། དེ་ནས་རྗེ་བཙུན་བྱམས་པ་དང་ཡང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་པ་དེ་འདྲ་ཞིག། ལགས་སོ། ཁྱད་པར་དུ་འོད་སྲུང་ཆེན་པོ་དང་འབྲེལ་བ་ཡོད་པ་དེ་འདྲ་ཞིག། ད་དེ་ཡིན་ཙང་ན་དེ་འདྲའི་སྐོར་མང་པོ་ཞིག་ལ་ཁོ་དམིགས་བསལ་གྱི་ད་ཆི་ཟེར་ནང་པ་གི་ད་འདས་མ་འོངས་ད་ལྟ་དུས་གསུམ་ན་འདས་པ་དང་ད་ལྟ་དང་མ་འོངས་སམ་དེ་ཡར་འབྲེལ་ས་གི་མཚམས་དེ་རི་བོ་བྱ་རྐང་ལ་བཞག་ཡོད་པ་རེད། ལགས་སོ། འབྲེལ་མཚམས་དེ། དེ་ཡིན་དུས་ཡར་ད་དཔེ་མཚོན་ང་ཚོ་ནི་སྟོན་པ་བཀའ་དྲིན་ཅན་དང་མ་འོངས་ཀྱི་སངས་རྒྱས་གཉིས་ཀྱི་ཡར་ཐོན་ས་ཅིག་དགོས་རེད་བ། མཚམས་དེ་རེད། ཐོན་ས་དེ་རི་བོ་བྱ་རྐང་གི་རྩ་ནས་ཡིན་ན་དེ་གི་ལས་འབྲེལ་དེ་དེ་ན་ལ་ཚར་དགོས་རེད་ཟེར། ལགས་སོ། དེ་འདི་ད་ཧ་ཅང་གི་གལ་ཆེན་པོ་ཞིག་གི་གནས་རེད། སྤྱིར་བཏང་གནས་ཁ་རུ་འདྲ་ཅིག་ན་འོད་སྲུང་གི་གནས་ཟེར་ན་ཆོག་ལེ། འོད་སྲུང་གི་གནས་ཟེར་ན་ཆོག་ལེ། འོད་སྲུང་གནས་ཟེར་ན་ཆོག་ཡིན་པ། དེ་ནས་རི་བོ་བྱ་རྐང་དེ་སྤྱིར་བཏང་གི་ས་ཆ་གཞན་པ་རྒྱ་གར་ས་ཆ་ན་རི་བོ་བྱ་རྐང་ཟེར་གྱི་ན་དེ་འདྲ་འདུག། ལགས་སོ། ད་ང་ཚོ་འདི་ན་ལ་རི་བོ་བྱ་རྐང་དེ་ད་འདི་དམིགས་བསལ་བ་གི་དེ་གི་ང་ཚོ་ན་རྟ་རྣམས་དེ་ན་འཛེགས་ནས་གནས་མཇལ་འགྲོ་དེ་དགོས་རེད་བ། འདི་ང་ཚོ་རི་བོ་བྱ་རྐང་རང་ཡིན་པ། དེ་ནས་རི་བོ་བྱ་རྐང་ཟེར་གྱི་དེ་རི་དེ་གི་བཟོ་ལྟ་དེ་བྱ་རྐང་པ་འདྲ་པོ་ཅིག་ཡོད་ཟེར། བྱ་རྐང་པ། དེ་ནས། ལགས་སོ། དེ་འདྲའི་ལ་མིང་ཐོགས་ནས་ད་ང་ཚོ་ཡིན་ན་གླང་ཆེན་འགྱིང་ཟེར་གླང་ཆེན་གྱི་བཟོ་ལྟ་ལ། རེད་རེད་རེད་རེད། འདི་ཡང་ཅི་རེད་ཟེར་ན་ཨ་ནི་བྱ་གི་རྐང་པ་འདྲ་བོ་ཡིན་ཟེར་ན་རི་བོ་བྱ་རྐང་ཟེར་ནས་མིང་དེ་འདྲ་ཐོགས་པ་རེད་ཟེར། དེ་འདྲ་ཟེར་གྱི་འདུག་རྒན། ལགས་སོ། རྒན་ལགས་རི་བོ་བྱ་རྐང་ལ་ཡང་ད་རྒན་ཕལ་ཆེར་རི་ཚང་མ་བསྐོར་ཚར་ཏེ་རི་བོ་བྱ་རྐང་ལ་ཡང་འགྲོ་ཕེབས་མྱོང་གི་རེད། རྒན་ལགས། རི་བོ་བྱ་རྐང་ང་ཐེངས་མ་གཉིས་ཡོད་སོང་ཟེར། ལགས་སོ་རྒན། ད་ཐོག་དང་པོ་ར་དེར་ད་རེ་ལྟ་གི་སོང་རྒྱུ་མཚན་འདིར་ད་རྫ་ནི་དེའི་རི་བོ་བྱ་རྐང་གི་ཆོས་ལུགས་ཀྱི་རྒྱུ་མཚན་གོ་ཡི་དེ་སོང་། ད་དེ་ར་མ་ག་སུ་རི་བོ་བྱ་རྐང་གི་སངས་རྒྱས་ཀྱི་ར་ད་མ་ག་ཆུ་སྙིང་རྗེ་དེ་ག་ཡི་གོ། ལགས་སོ། ད་ཆུ་ནང་པ་སངས་རྒྱས་དེ་ལྟ་བ་ཡིན་ན་བློ་གཅིག་སེམས་གཅིག་ཡི་གོ། ལགས་སོ། འོ་ལེ། བློ་གཅིག་སེམས་གཅིག་མིན་ན་ཧ་བ་མེད། དེ་ནང་གི་གཅིག་ས་ཆ་དེ་སོང་ངི་ད་ཆོས་སྒྲུབ་པའི་དེ་ཡི་ད། ད་དེ་ར་ག་སངས་རྒྱས་དངོས་སུ་ཅིག་མཇལ་དགོས་ཀྱི་ད་ཆི་ཟིག་ར་ད་མཇལ་མ་ཐུབ་བ་ད་ཁིར་གི་དེ་ཡང་ར་ཡང་ར་ཡང་གི་སོང་ཡང་ར་ཡང་གི་སོང་དེ་ད་མཐའ་མ་ང་མ་ད། ཁིར་གི་སེམས་ན་འགྲོ་ངོ་མ་ཅན་གི་ད་ཕལ་ཆེར་སངས་རྒྱས་སོང་སོང་། ལགས་སོ། ལགས་སོ། སངས་རྒྱས་སོང་སོང་ར་ད་དེ་རིག་མ་ཐུབ། ད་གི་སངས་རྒྱས་རིག་མ་ཐུབ་ས་ད་ཁིར་གི་ཕྱིར་མ་ར་མ་ར་ད་རི་བོ་བྱ་རྐང་ནས་མ་ར་ཡོང་གི་ད་ཚོ་ད་ཆུ་ཆི་མོ་ཆི་མོ་ལོ་ལོན་ཟིག་གི་ཆི་མོ་ཟིག་ཤེས་འདུག་ཟིག་གི། ལགས་སོ། ཆི་ལ་ཡོད་གི་ཟིག་གི། ལགས་སོ། ཁོ་མོ་ལ་ཡོང་རྫོགས་གོ་འབུ་ལྟ་བུའི། ཁོ་མོ་ཡོང་རྫོགས་གོ་འབུ་ལྟ་བུའི་ད་དེ་ཆི་མོ་དེ་ལྟ་ན་ཕག་ར་འཇོག་གི་ད་ཁིར་གི་སྙིང་རྗེ་ད་སྙིང་རྗེ་ཚད་མེད་ཟིག་ཤེས་དང་ད། ག་ནི་ཨ་ཐུར་ཟིག་བཟུང་ནི་ལ་ཁ་གི་འབུ་གཅིག་ལེན་གྱི་ཟིག་འབུ་གཅིག་ལེན་ཐ་ཚོ་འབུ་སྙིང་མོ་ཡིན་ནི་ར་འབུ་ཤི་འཇོག་སི། ལགས་སོ། ད་ཨ་ཐུར་མ་ར་བླངས་བཏང་གི་ད་སྐྱེར་བདག་ཡིན་ནི་འབུ་ཚང་མ་སྐྱེ་གི་བླངས་ནི་ག་ཡི་དང་ཡིན་ཟིག་ད་ཆི་མོ་དུ་ཁུར་རི། ཆི་མོ་དུ་ཁུར་རི་ད་ས་ཆ་གཙང་མ་ཟིག་འཇོག་གྱི་ཟིག་དེའི་དོར་ཐ་ཚོ་ད་དེ་ད་སངས་རྒྱས་ཀྱི་སྤྲུལ་བ་ཡིན་ཟིག་ལགས་སོ། ཁྱོས་གཞན་པ་རི་ཀ་ཅིག་ཁྲིད་ར་ཁྱོས་ཆི་ཟིག་ཁུར་འཇོག་གི་ཟིག་ད་ལྟར་དེ་ར་མཇལ་མང་ནི་རི་ཀ་ཅིག་ངས་ཆི་ཟིག་ཁུར་འཇོག་གི་ཟིག་ཁྱོས་ཆི་ཁུར་མེད་གི་མི་རིག་གི་ཟིག་ཟིག་དེ་སངས་རྒྱས་དེ་མཐོང་ཐུབ་དཀའ་ག་ཟིག་ལགས་སོ། ཨོ་ལེ། དེ་རེད། ལས་མེད་ན། ཨོ་ལེ་ཨོ་ལེ། ད་དེ་རེད་ད། ཁྱོད་ངོ་མ་ཅན་གི་དད་པ་ཡོད་ན་བློ་གཅིག་སེམས་གཅིག་ཡིན་ན་ད་ཁྱོད་སངས་རྒྱས་མཇལ་དང་། ལགས་སོ། འོ་ལེ། ད་ཁྱི་མོ་གི་དྲི་བ་དེ་གཞན་པ་ཚང་མ་གི་མི་རིགས་གི་ཆི་ཟིག་ཁུར་འགྱོ་གི་ཟེར་ན་ཁྱི་ཆི་ཁུར་མ་ཧེ་གི་བས། ལགས་སོ། འོ་ལེ་འོ་ལེ། དེ་སེམས་མོ་ད་དེ་མ་ཀ་ཚུ་བློ་གཅིག་སེམས་གཅིག་ཡིན་དགོས་ནོ། སྙིང་ནས་དད་པ་ཡིན་དགོས་ནོ་རྒྱུ་མཚན་དེ་བཤད་དགོས་གི་བ་ཡིན་ན། ད་དེ་མིན་ནི་ང་དེ་ཐོག་དང་པོ་སོང་ནི་ར་ཐོག་གཉིས་པ་སོང་ཚར་དུས་ད་འཇུ་མི་ཐུབ་གི་ཉི་མ་སོང་། ཉི་མ་སོང་ང་ཚོ་ཉིན་ཚིག་གི་ད་དགོང་མོ་ཕྱི་ར་རྩེ་ཐོན་ཚར་དུས་ད་ས་རིག་ཐལ། ས་རིག་ད་ག་རང་མཆོད་རྟེན་ག་ན་སྐོར་ར་ཟེར་དེ་ད་ཕྱི་ར་འོང་དེ་རེད། ལགས་སོ། ཨ་ལེ་རིན་པོ་ཆེ། ལགས་སོ། ལགས་སོ་ལགས་སོ། ད་དེ་རིང་སང་ཉིན་རི་བོ་བྱ་རྐང་ལ་འགྲོ་མཁན་ཧ་ལས་པ་མི་ཚོགས་མང་པོ་ཡོད་ས་ས་སྐྱིད་པོ་ཡོད་ས་རེད་གི། དཔེ་མང་པོ་རེད། ས་སྐྱིད་པོ་རེད་ཡ། ལགས་སོ་གི། ཁོ་ལྷོ་རོང་རེད་བ་ལྷོ་རོང་། ཨོ་ལྷོ་རོང་གི་ས་ཆ། ཡུན་ནན་ད་དེ་ལྷོ་རོང་གི་ས་ཟེར་གི་རེད། ལགས་སོ་གི། ད་སྔ་མ་ཡིན་ན་འདི་ས་ཆ་གི་དེ་དེ་ཚོ་བེ་ཟུ་ཟེར་གི་འདུག་ར་གི། ལགས་སོ་བེ་ཟུ་ཟེར་ན་ང་ཚོ་བོད་ཕལ་ཆེར་གནའ་སྔ་མོ་གཉའ་དཀར་པོ་ཟེར་ཕལ་ཆེར་དེ་ཡིན་ཟེར་གི་འདུག་དེ་ལུང་པ་དེ་ནི། བེ་ཟུ་གི་ཡོད་ས་ས་ཆ། དེ་ནས་བོད་སྐད་ཀྱི་ནང་ལ་ད་རྒྱ་ཐང་ཟེར་གྱི་དེའི་མཐའ་འཁོར་ཚང་མ་ལ་རྒྱ་ཐང་ཟེར་གྱི་རེད། ལགས་སོ། ཡང་ན་འཇང་ཟེར་གྱི་རེད། རྒྱ་ཐང་ཟེར་གྱི་རེད། ད་དེ་འདྲའི་ཟེར་གྱི་རེད། རྒྱ་མོ་ཏཱ་ལའི་མཚོ་ཁ་ཟེར་མཚོ་ཁ་མཚོ་ཡག་མོ་ཅིག་ཡོད་རེད་ནི། ཨོ་ད་ལྟ་ཡོད་ལ། དེ་དུ་ཐག་ཉེ་རེད་ཨ། རེད་ཡ། ལགས་སོ། དེ་གི་ཡང་ལ་ལ་ང་ཚོ་དེ་ནས་དྲན་འོང་འདུག་གོ། ད་འཕགས་པ་ཐོགས་མེད་ཟེར་ན་ནི་ས་རྒྱ་གར་གི་མི་རེད་ཨ་རེད་གི། རེད་ཡ། ས་དེ་འདྲའི་ལང་ཐོག་རིན་པོ་ཆེ་ཡང་རི་བོ་བྱ་རྐང་གི་དེ་ན་ལ་ཡོང་ཟེར་དེ་ན་ནི་ངོ་མ་སྐབས་དེ་དུས་ལ་འགྲིམ་འགྲུལ་ནི་སྟབས་མི་བདེ། དེ་ན་ཡིན་གྱི་ཨེ་རེད། ཕེབས་ཉུལ་ལ་ཡིན་གྱི་ཨེ་རེད་ཟེར། ཨ་ཅི་བཤད་ན་ནི་ལུས་ཡིན། ང་ཚོ་ཐོན་མི་སམ་བྷོ་ཊ་ལ་སྐབས་དེ་དུས་ལ་རྒྱ་གར་ལ་ཕེབས་ཐུབ་ན་ཐོགས་མེད་ཡང་དེ་ན་ང་ཚོ་ཀྲུང་གོ་ལ་ཕེབས་མི་ཐུབ་ཀྱི་ཅིག་ཡོད་ཀྱི་མ་རེད་དྲན་གྱི་དེ་ནི་འདུག་དེ་རེད་ཡ། དེ་ཡང་སྐབས་དེ་དུས་ཐོགས་མེད་ཀྱི་དེ་གཏམ་རྒྱུད་ན་དེ་ག་འདྲ་ཡིན་ན་ག། དེ་གཏམ་རྒྱུད་ད་ལྟ་རྒན་གྱི་གསུང་རྒྱུ་དེ་རེད། ལགས་སོ། གཙོ་བོ་ཆི་རེད་ཟེར་ན་རྒན་གྱི་ད་ལྟ་གསུང་རྒྱུ་དེ་ནང་ལ་ད་ཐོགས་མེད་ཀྱི་གཙོ་བོ་དེ། ང་ཚོས་ནི་བརྩོན་འགྲུས་དང་སེམས་ཤུགས་དང་སྙིང་རྗེ། ལགས་སོ། སྙིང་རྗེ་དེ་ཁྱད་པར་དུ་འདི་ཧ་ཅང་གལ་ཆེན་པོ་ཡིན། ལགས་སོ་གི། ཁྱད་པར་དུ་རྒན་གྱི་ད་ལྟ་གསུང་བཞིན་ཚིག་ཅིག་ནི་ཧ་ཅང་གལ་ཆེན་པོ་ཅི་རེད་ཟེར་ན། འདིའི་རི་བོ་བྱ་རྐང་ནས་བརྒྱུད་ནས། གཙོ་བོ་རྗེ་བཙུན་བྱམས་པ་གི་གསུང་ཡ་ནང་ལ་སྙིང་རྗེ་དེ་ཧ་ཅང་གལ་ཆེན་པོ་ཡིན་པ། དཔེར་ན་ང་ཚོ་སྒྲུབ་པ་ཉམས་ལེན་ག་ཚོད་བཟོ་གི་ཡོད་ན་ག་ཚོད་ཁོང་རྒྱུད་ལ་སྙིང་རྗེ་དེ་སྐྱེ་མ་ཐུབ་ན་སངས་རྒྱས་མཐོང་གི་མེད་པ། ད་དེ་འདྲའི་ཅིག་གི་ཁོང་གི་ཟེར་ཚུལ་དེ་རེད་བ། དེ་ཡིན་ཙང་ན་དེའི་གཏམ་རྒྱུད་འདྲ་བོ་དེ་གཅིག་རེད། ད་འདི་ཆི་ཟེར་ང་ཚོ་འཕགས་པ་ཐོགས་མེད་ཀྱི་ལོ་མང་པོ་ཅིག་རྗེ་བཙུན་བྱམས་པ་དེ་ན་བསྒྲུབས་ནས་ཞལ་མ་མཇལ། ཞལ་མ་མཇལ་ནས་ད་ཕ་ད་གཡུག་ཞོག་ད་མཇལ་གི་མི་འདུག་བསམ་མ་ཡོང་དེ་རྒན་སོང་ད་ད་ཁྱི་ཁོག་མེད་རུས་དེ་ངས་ཞིག་ཐུག་དེ་ནས་ཁོག་མེད་རུས་དེ་ལ་སྙིང་རྗེ་སྐྱེས། སྙིང་རྗེ་སྐྱེས་ནས་དེ་ནས་ཁོ་རང་གི་ད་འབུ་དེ་ཚོ་ཚུར་ལེན་དེ་ཤི་འགྲོ་གི་འདུག་ཟེར། ཁོ་རང་གི་གཟུགས་པོ་ལ་ཤ་བཅད། དེའི་མགོ་ལ་ལྕེ་ལེ་གི་འབུ་དེ་ཚོ་ལེན་དེའི་མགོ་ལ་བཞག་དེ་འདྲའི་བྱས་ཏེ་ལྕེ་ལེ་གི་གཅིག་ཐུག་དེ་ལྕེ་ལེ་ས་ལ་ཐུག་ཡ་ད་དེ་རྗེ་བཙུན་བྱམས་པ་མཇལ་ཡོང་ཟེར། རྗེ་བཙུན་བྱམས་པ་དེ་མཇལ། དེ་ཅི་རེད་ཟེར་ན་རྒན་གྱི་ད་ལྟ་གསུངས་ཅིག་པ་རེད། ད་གཙོ་བོ་སྙིང་རྗེ་གི་དང་། ལགས་སོ། ཁོ་ལ་བརྩོན་འགྲུས་ཀྱི་དད་པ་ཡོད་ཟེར། ཁོ་ཧ་ཅང་གི་བསམ་གཏན་ལ་སྒོམ་ཟེར། ལོ་མང་པོ་ལོ་10་ཁ་དེ་འདྲ་སྒོམ་རྒྱབ་ཟེར། དེ་ཡིན་ན་མཇལ་མ་ཐུབ་པ་ཅི་རེད་ཟེར་ན་ཁོ་ལ་སྙིང་རྗེ་དེ་རྒྱུད་ལ་སྐྱེ་མ་ཐུབ་རྒྱུ་མཚན་ཞིག་དེ་ཡིན་ཙང་ན་སྙིང་རྗེ་དེ་ཧ་ཅང་གལ་ཆེན་པོ་ཡིན་གྱི་དེ་གི་ཐོག་ནས་གསུང་དགོས་ར། དེ་ཡིན་ཙང་ན་དེའི་རྩ་ནས་དེ་ནི་རྗེ་བཙུན་བྱམས་ཀྱི་སྐུ་དངོས་སུ་ཞལ་མཇལ། དེ་ནས་ཁོ་གི་ལོ་མང་པོ་དེ་ལ་དཀའ་ལས་བརྒྱབ། ཁྱོད་མི་མཇལ་ཅི་རེད་ཟེར། ད་ཁོ་དཀའ་ལས་གྲངས་བརྒྱབ་ཚར་ཡིན། ད་ཡང་མཇལ་མི་དགོས་ཟེར། དེ་ཁོ་ཁྱོད་ལ་སྙིང་རྗེ་ཟེར་ཡ་དེ་སྐྱེ་མ་ཐུབ་གི། མཇལ་ཅི་རྒྱལ་བ་སངས་རྒྱས་མཇལ་ཅི་ག་ཡོད་ཡོད་མ་རེད་ཟེར། དེ་འདྲ་ཟེར། མ་བདེན་ན་ཁྱོད་དེ་ཕྱི་རོལ་ཁུར་འདི་འདྲ་མ་སོང་ཟེར་ཟེར་ཟེར་ལ། དེ་རྒན་ག་ལ་ཟེར། ཁ་ཤས་ཀྱིས་ནི་ཁོ་ཕྱི་རོལ་ཁུར་དེ་བར་ལ། ག་རེ་ཕྱི་རོལ་ཟེར་ན་ད་འདི་ཡིན་གྱི་རྗེ་བཙུན་བྱམས་པ་གི་སྤྲུལ་པ་རེད་ལ། ལགས་སོ། ད་རྗེ་བཙུན་བྱམས་པ་དེ་རྗེ་བཙུན་བྱམས་པ་ད་ཁོ་མ་སྦ་འདི་ནས་མ་སོང་ཟེར། ཁ་ཤས་ཀྱིས་ད་དེ་རྒྱུ་སྟོང་པ་ཡིན་ཟེར་ག་གི། རེད། ཁ་ཤས་ཀྱིས་འདི་ཕྱི་རོལ་ཁུར་འགྲོ་དེ། དེ་རྗེ་བཙུན་བྱམས་པ་མཇལ་མཁན་གྱི་ཕལ་ཆེར་ཡོད་ས་མ་རེད་ལ། སུ་གཅིག་གིས་མི་མཇལ་ཡོང་དེ། དེ་འདྲ་བཟོ་འདི་ད་སྙིང་རྗེ་དེ་མེད་སོང་རེད་ལ། དེ་ནས་ཧང་སང་སྙིང་རྗེ་ཟེར་ཡ་དེ་དཔེ་གལ་ཆེན་པོ་ཡིན་སོང་། དེ་ནས་རྗེ་བཙུན་བྱམས་པ་དེ་གི་ཐད་ཀར་ཁོ་རང་དེའི་གི་རི་བོ་བྱ་རྐང་གི་གནས་ནས་ཡ་ཐད་ཀར་དགའ་ལྡན་གྱི་ཡུལ་ལ་ཡ་གདན་འདྲེན་བྱས་ནས། དེ་ནས་བྱང་ཆུབ་སྡེ་ལྔ་དེ་ཚོ་གསུངས་རེད་ཟེར་གོ་རེད་ལ། འོ་དེ་འདྲའི་གི་གཏམ་རྒྱུད་ཡོད་པ་རེད། ཨོ་གནས་ཁྱད་པར་ཅན་གྲངས་མེད་ཡིན་ས་རེད། ད་རྒན་གྱི་ད་ལྟ་གསུངས་ཀྱི་དེ་རེད། ད་དེ་ད་ལྟ་ལ་དེ་གི་ད་ལྟ་ལ་འཕགས་པ་ཐོགས་མེད་འདི་ན་བཞུགས་མྱོང་ལ་ཟེར་གྱི་དེ་འདྲའི་གི་གནས་ཤུལ་ཟེར་དགོས་ལ་རེད་གོ། རྗེས་ཤུལ་དེ་ནས་ཡོད་ཀྱི་ར། རེད། ད་འཕགས་པ་ཐོགས་མེད་ཁོ་རང་རྗེས་ཤུལ་ཟེར་ཡ་དེ་དཀའ་ལས་ཁག་པོ་རེད། ད་ལགས་སོ། འདི་ལ་འདི་མཆོད་རྟེན་ཡོད་ས་འདི་བཀའ་བཀོད་དེ་ལ་ད་ཐོགས་མེད་བཞུགས་ས་དེ་ན་ལ་ཡིན་ཟེར་དགོས་རེད་ལ། ད་ལགས་སོ། ལགས་སོ། ངོས་འཛིན་བྱེད་ལུགས་ནི་བཟོ་ན། རི་བོ་རྩེ་ལྔ་འདྲ་ཡིན་ན་ཤེས་རབ་ཆེ་པོ་ཡིན་ས། འདི་ཚོ་དེ་ཡང་ད་རི་བོ་གྲུ་འཛིན་དང་འདྲ་པོ་སྙིང་རྗེ་གི་འདི་འདྲ་བཟོ་ས། རེད། གཙོ་བོ་དད་པ་བརྟན་པོ་ཡོད་དགོས་ས། རེད། ད་གཙོ་བོ་ཆི་རེད་ཟེར་ན་འདི་འོད་སྲུང་ཆེན་པོ་གི་གནས་རེད་ལ། ལགས་སོ་གི། འོད་སྲུང་ཆེན་པོ་གནས་ད་ཡོངས་གྲགས་ཟེར་ལ་གི། རེད་རེད་རེད། ང་ཚོ་ཡོངས་གྲགས་སུ་འོད་སྲུང་ཆེན་པོ་གནས་ཟེར། ལགས་སོ། འདི་འོད་སྲུང་ཆེན་པོ་གནས་ཡིན་པ་དེ་ལ། འདི་ད་ལྟ་འདི་རྒྱ་ནག་གི་ཁྲན་ཙུང་རེད་བ། ལགས་སོ། ཁྲན་ཙུང་གི་བླ་མ་དང་དགོན་པ་དེ་ཚོ་འདི་ན་ལ་ཕེབས། འདི་ན་ལ་དགོན་པ་རྒྱག་དེ་ནས་བོད་ཀྱི་ཆེ་ཆུང་གི་དགོན་པ་ཆེ་དེ་འདྲ་ཡོད་པ་རེད། ད་དེ་ཡིན་ན་ལས་འདི་ཁྲན་ཙུང་གི་རྩ་ཆེན་པོ་ཚོ་ཆི་རེད་ཟེར་ན་འདི་འོད་སྲུང་ཆེན་པོ་འདི་ཁྲན་ཙུང་གི་ཁུངས་གཏུགས་ས་གི་བསམ་གཏན་ལུགས་ཀྱི་ཁུངས་གཏུགས་ས་དེ་ཁྲན་ཙུང་གི་བསམ་གཏན་འོད་སྲུང་ལ་གཏུགས་དགོས་རེད་བ། ལགས་སོ། འོད་སྲུང་ཆེན་པོ། འོད་སྲུང་ཆེན་པོ་གི་ནང་ལ་ཁྱད་པར་དུ་འདི་རྒྱ་སྐད་ཀྱི་ཐོག་ལ་念华遗校ཟེར་ཡ་ཅིག་ཡོད། ལགས་སོ། དེ་ལ་གཏུགས་པ་རེད། དེ་གཏུགས་ས་དེ་ག་རེ་ཟེར་ན་ཁོ་ཚོ་ཟེར་འདི་རི་བོ་བྱ་རྐང་གི་འདབས་ལ། ལགས་སོ། སངས་རྒྱས་ཀྱིས་ཉིན་གཅིག་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་སློབ་མ་མང་པོ་འདུས། དེ་ནས་མེ་ཏོག་ཅིག་འདི་ལ་ལེན། ཕྱག་ནས་འདི་ནས་ལ་འཛུམ་བཞེས་པ་རེད། ལགས་སོ་གི། འཛུམ་མོ་བཞེས་དུས་སློབ་མ་སུ་གཅིག་གིས་ཡང་དེ་གོ་ད་ནང་དོན་འདྲ་པོ་མ་རྟོགས་ནས་ཅིག་ག་གེ་ལན་ཅིག་མེད་པ་རེད། དེ་ནང་ལ་འོད་སྲུང་ཆེན་པོ་དེ་ནས་ཁོང་གི་འཛུམ་གྱི་ལན་ད་ཁོས་ཧ་གོ་སོང་ད། ད་འདི་སྤྱིར་བཏང་གི་ཚན་ཚོང་གི་ནང་ལ་心传心གི་方法ཟེར་གི་རེད་བ། དེ་ཡིན་ཙང་ཨོ་ད་འདི་སངས་རྒྱས་ཀྱིས་ཟེར་ནས་ངའི་དགོངས་པ་དེ་རྟོགས་སོང་ཟེར་ནས་དེ་ནས་ཡར་ཁོ་རང་གི་ད་རྒྱལ་ཚབ་ལ་བསྐོས་པ་ལྟ་བུ་དེ་འདྲ་རེད། དེ་ཡིན་ཙང་ན་ཁོང་གི་སྣམ་སྦྱར་དེ་དེ་འོད་སྲུང་ཆེན་པོ་ལ་ཕུལ། དེ་ནས་འོད་སྲུང་ཆེན་པོ་ལ་མ་འོངས་པ་ཁྱོད་འདི་སྣམ་སྦྱར་དེ་རྗེ་བཙུན་བྱམས་པ་གི་ལག་ནས་སྤྲད་པ་ཤོག་ཁོང་ལ་ཕུལ་ཤོག་ད་དེ། དེ་ནས་སངས་རྒྱས་མྱ་ངན་ལས་འདས་སོང་རེད་བ། ལགས་སོ། སངས་རྒྱས་མྱ་ངན་འདས་འགྲོ་དུས་ད་འོད་སྲུང་གིས་དེ་ནས་རྗེ་བཙུན་བྱམས་པ་ལ་ཕུལ་དགོས་རེད་བ། ལགས་སོ། ད་འདས་ས་ཞིག་ཡོད་མ་རེད་ལ། ལགས་སོ། དེ་འདས་ས་མེད་ས་དེ་དེ་ནས་ད་འདི་རི་བོ་བྱ་རྐང་ལ་འོང་ན། དེ་རི་བོ་བྱ་རྐང་དེ་ལ་སྒོ་སྐད་གྲགས་ཆེན་པོ་ཞིག་ཡོད་རེད་བ། ལགས་སོ། 华首门ཟེར། སྒོ་ཆེན་པོ་ཞིག་སྐད་གྲགས་ཆེ། དེ་སྒོ་དེ་ཁོ་ཚོ་བསྟན་ནང་གི་གཙོ་བོ་དེ་སྒོ་དེ་འབྱེད་དགོས་རེད། ད་དེ་སྒོ་དེ་ཕར་ཕྱེ་ནས། དེ་ནང་ལ་ཡར་འཛུལ་སོང་རེད་ཟེར་གི། ད་དེ་ནས་ཡར་འཛུལ་དེ་ནས་འགོག་པ་ལ་ཞུགས་ནས། ད་མ་འོངས་པ་ད་རྗེ་བཙུན་བྱམས་པ་འཇིག་རྟེན་ལ་བྱོན་པའི་སྐབས་སུ། དེ་ནས་ཁོང་གི་འོད་ཟེར་གྱི་ཅིག་འཕྲོ་བའི་འོད་ཟེར་གྱིས་ཁོང་འགོག་པ་ལས་ཚུར་དཀྲོགས། འགོག་པ་ལས་དཀྲོགས་ཚར་བའི་སྐབས་སུ་དེ་ནས་འདི་ནི་སངས་རྒྱས་ཀྱི་སྣམ་སྦྱར་ཁྱེད་ལ་ཕུལ་འདུག་ཟེར་གྱི་འདི་ཡིན་ཟེར་ཏེ་ད་ཁོས་ལས་འགན་ཚར་སོང་ཟེར་གི་རེད། ལགས་སོ། ཨ་དེ་ཡིན་ཟེར་ནས་དེ་འདྲའི་གི་ད་འདི་ང་ཚོ་སྟོན་པ་བཀའ་དྲིན་ཅན་དེ་མ་འོངས་ཀྱི་སངས་རྒྱས་ཡིན་པ་ལ་འབྲེལ་བ་ཐོན་ངེས་ཅིག་ཡོད་རེད་བ། ཆོས་བརྒྱུད་ཀྱི་འབྲེལ་བ་འདྲ་པོ་ཅིག་ཐོན་ས་དེ་འོད་སྲུང་ཆེན་པོ་ཐུག་ཡོད་ཟེར། དེ་དཔེ་མེད་རྩ་ཆེན་པོ་རེད། འོད་སྲུང་ཆེན་པོ་གི་གནས་རེད། ལགས་སོ་ལགས་སོ། འོད་སྲུང་གི་ལྷ་ཁང་དེ་འདྲ་ཡོད་རེད། ན་ར་ཅ་ཡེ་ཏེན་ཟེར་འདྲ་པོ་ལགས་སོ། དེ་འདྲ་ཡོད་པ། འོད་སྲུང་ཁོ་རང་གི་རྣམ་པ་ནི་དེ་ག་འདྲ་ཞིག་འོད་སྲུང་དེ་ད་དགེ་སློང་གི་རྣམ་པ་རེད། དགེ་སློང་གི་རྣམ་པ་ཞིག་རེད། ཁ་ཤས་དེ་རྒྱ་ནག་ནང་ལ་རྒྱ་ར་འདྲ་པོ་དེ་འདྲ་བཟོ་ཅི་རེད་ད་ན་གན་ད་འོད་སྲུང་དེ་ཡ་ཅ་ཡེ་ཙུན་ཀྲི་ཟེར་གི་འདུག་བ། དེ་ རྒྱ་སྐད་གི་ནང་ལ། ཅ་ཡེ་ཙུན་ཀྲི་ཟེར། བོད་སྐད་འོད་སྲུང་ཆེན་པོ་ཟེར་ར། ལགས་སོ་ལགས་སོ་ལགས་སོ། ད་སྔོན་མ་ནས་ལ་ད་ལོ་རྒྱུས་ཀྱི་ཐོག་ནས་རྒྱ་གར་དང་ཀྲུང་གོ་དང་ད་དེ་དུས་ནས་ད་ཀྱི་ཕན་ཚུན་ལ་འབྲེལ་འདྲིས་བཟོ་བྱེད་ཀྱི་དེ་འདྲའི་སྲོལ་རྒྱུན་ན་ཟེར་གི་ན་འདྲ་དེ་ནི་སྤྲོ་མོ་ཡོད་ས་རེད་གི། ད་འདི་ཧི་མ་ལ་ཡ་གི་རི་རྒྱུད་འདི་རྒྱ་མ་ལག་གི་ཕིན་དྲ་འདི་འགོག་ར་ཟེར་སོག་ག་ལགས་སོ་གི། འདི་འགོག་ར་ཆེ་པོ་ཟེར་སོག་ག་ད་ཨ་ཆུ་བོད་འདི་གདོང་དམར་བོད་འདི་རྒྱ་དཀར་ནག་གཉིས་ཀྱི་བར་གྱི་འབྲེལ་བ་ལ་ཁ་ཨ་ཆུ་འབྲེལ་བ་ཆེ་པོ་བཞག་ཟིག་ལགས་སོ། འབྲེལ་བ་ཆེ་པོ་བཞག་ཟིག་དེ་ད་ཆོས་ལུགས་ཀྱི་ལ་ཁ་ཡིན་ན་ཆོག་གང་དང་གང་ཡིན་ན་ཆོག་གི། ད་ཆི་ནང་འབྱོར་ར་ཐང་སན་བླ་མ་ཆི་ལེན་གི་ཡོང་ད་ཚོ་ར་ཨ་ཆུ་བོད་ཀྱི་ས་ཆ་ཅིག་ནས་འབྱོར་གི། ལགས་སོ། ལགས་སོ། ཨོ་ལེ། ཨ་དེ་རེད། རྒྱ་གར་གི་ཆ་འཇོག་བྱས་ན་ཆེ་བ་མང་ང་། ད་ཨ་ཏི་ཤ་ན་འདྲ། ཨོ་རེད། དེ་མོ་དེ་ཡོང་ན་ཨ་ཆུ་བོད་ཀྱི་ས་ཆ་ཅིག་ནས། ལགས་སོ། ཨོ་ལེ། ད་འདིར་ག་ཚང་མ་ར་ད་རྒྱ་གི་ཁྲན་ཚོང་ལ་ཆོག་འདིར་གི་མགོ་གཏད་སུ་ད་ཨ་ཏི་ཤ་རེད་དེ་མོ་དེ་རེད། ད་ལགས་སོ། དེ་ད་ཨ་ཆུ་བར་གི་བར་ནས་ད་ཨ་ཆུ་འབྲེལ་བ་ལ་ཁ་ནས་ད་བོད་གི་ཤུགས་རྐྱེན་ཆེ་པོ་བཞག་ཟིག་རི་བོ་རྩེ་ལྔ་དང་རི་བོ་གྲི་འཛིན། དཔའ་རི་རྩེ་དགུ། ཀློང་ཆེན་གྱི་རི་བཅས་བཞི་ལ་ཀྲུང་ཧྭའི་གནས་རི་ཆེན་པོ་བཞི་ཞེས་གྲགས། དེ་རྗེས་རི་བོ་བྱ་རྐང་ཡང་ཀྲུང་ཧྭའི་གནས་རི་ཆེན་པོ་ཞིག་ཡིན། རི་བོ་བྱ་རྐང་ནི་ཡུན་ནན་ཏཱ་ལིའམ་གཉའ་དཀར་པོའི་ཡུལ་དུ་གནས་ཤིང་། རི་ཡི་གདོང་སྣེ་གསུམ་འདི་ཕྱོགས་སུ་ཡོད་ཅིང་གཞན་གཅིག་རྒྱབ་ཕྱོགས་སུ་མཐོ་དམན་ཅུང་དེད་པའི་ཚུལ་དུ་ཡོད་པས་མཁའ་ནས་བལྟས་ན་བྱ་ཡི་རྐང་པ་དང་ཤིན་ཏུ་འདྲ། བསྟན་པའི་འཁོར་ཉན་ཐོས་གཙོ་བོ་འཕགས་པ་འོད་སྲུང་འགོག་མཉམ་ལ་བཞུགས་པའི་གནས་ཡིན་ལ། ཤོག་དྲིལ་འགའ་རེས་གནས་འདིར་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་མགོན་བསྒྲུབས་པ་རེད་ཅེས་ཀྱང་ཟེར། རི་བོ་བྱ་རྐང་གི་སྐོར་ལ་རིན་པོ་ཆེ་གིས་དེའི་གནས་ཡིག་དེ་འདྲ་བྲིས་ཡོད། རི་བོ་བྱ་རྐང་གི་གནས་ཡིག་དེ་འདྲ་མེད་ཀྱི། ལགས་སོ། རི་བོ་བྱ་རྐང་དེ། རི་བོ་བྱ་རྐང་དེ་གཙོ་བོ་ཆི་རེད་ཟེར་ན་ད་འདི་རི་བྱ་རྐང་རི་ཁོ་ར་གཏུགས་སོང་ན་རི་དེ་ཡང་རྩ་བ་དང་སྐེད་པ་དང་རྩེ་དེ་རེད། རྩ་བ་དེ་ནི་གཙོ་བོ་ཆི་རེད་སངས་རྒྱས་ཀྱི་མེ་ཏོག་བཞད་ས་དེ་ན་རེད་བ། རི་བོ་གི་རྩ་བ་ལ། རྩ་བ་ནི་ཆོས་ཀྱི་འཁོར་ལོ་བསྐོར་ས་དེ་ཡིན། ལགས་སོ་གི། དེ་སྐེད་པ་དེ་ནི་དེ་སྒོ་དེ་རེད། བྲག་སྒོ་དེ་华首门ཟེར། དེ་དཔེ་མི་སྲིད་པའི་གི་ད་འདི་རྗེ་བཙུན་བྱམས་པ་ཕེབས་པའི་སྐབས་སུ་སྒོ་དེ་ཕྱེ་དགོས་ཟེར་གོ་ར། ལགས་སོ། དེ་ཐོག་ཁ་ཡར་སོང་ན་འདི་མཆོད་རྟེན་རྩ་ཆེན་པོ་ཡིན། ལགས་སོ། འདི་མཆོད་རྟེན་དེ་དཔེ་མེད་གལ་ཆེན་པོ་རེད། འདི་མཆོད་རྟེན་དེ་མཇལ། དེ་ནས་མཆོད་རྟེན་རྩ་ལ་སྨོན་ལམ་ག་རེ་རྒྱབ་ན་འགྲུབ་འགྲོ་ཟེར་ཡ་རེད་བ། དེ་ཡིན་ཙང་ན་མཆོད་རྟེན་དེ་མཇལ། དེ་ཡིན་ཙང་ན་ཁོ་རང་ཡང་ད་གོང་འོག་བར་གསུམ་གྱི་རྣམ་པ་བྱས་ནས། ལགས་སོ། ཅི་ཡོད་པ་ལྟ་བུ་དེ་འདྲ་རེད། ལགས་སོ། དེ་ནས་ད་མཆོད་རྟེན་འདྲ་པོ་ཅིག་ཡིན་ན་སྤྱིར་བཏང་ང་ཅག་གི་རྒྱ་གར་དང་དེ་ནས་ང་ཅག་གི་ཀྲུང་གོ་ནང་ས་དང་བོད་ཀྱི་དེ་འདྲ་ཅིག་ཡང་ལས་དོན་ལ་ཁྱད་པར་ན་ཡོད་རེད། ལས་དོན་ཁྱད་པར་ཡོད་རེད། ལགས་སོ། དཔེར་ན་འདི་ལྟ་བུའི་མཆོད་རྟེན་འདི་ཡིན་ན་གཙོ་བོ་དེ་རྒྱ་ནག་གི་རང་གི་མཆོད་རྟེན་བཟོ་ལྟ། ལགས་སོ། བཀོད་པ་གི་ཐོག་ནས་དེ་འདྲ་བཟོས་པ་རེད། མཆོད་རྟེན་གྱི་བཟོ་ལུགས་དེ་དེ་འདྲ་རེད། དེ་ནས་རྒྱ་གར་ལ་ཡང་ཏོག་ཙམ་ཁོ་རང་བཀོད་པ་བཟོ་སྟངས་འདི་དེ་ཚང་མ་མི་འདྲ། ལགས་སོ། དེ་བཀོད་པ་འདྲ་མི་བོད་ཀྱི་ཡང་མཆོད་རྟེན་ལས་དོན་ནི་ཡང་ཁ་ཁ་ཅིག་རེད། ཁ་ཁ་ཅིག་རེད། བོད་ཀྱི་མཆོད་རྟེན་ལས་དོན་ཡང་དམིགས་བསལ་བ་ཅིག་རེད། ལགས་སོ། ད་ཡིན་ན་ཕན་ཚུན་འདྲེས་བསྡད་ས་དང་འདྲ་ས་དེ་དཔེ་མང་པོ་རེད་བ། ཁྱེད་ཚོ་ཁོ་གཞི་ཁོ་གཅིག་པ་འདྲ་བོ་རེད། ལགས་སོ། དེ་ཡིན་ཙང་ན་སོ་སོ་གི་ཡུལ་ཕྱོགས་ཀྱི་རྣམ་པ་དང་ཡང་ཁམས་དེ་མོས་པ་དེ་མི་འདྲ་བ་ཡིན་ཙང་ན་ཡང་རྣམ་པ་བསྟན་ལུགས་ཐོག་ནས་ཡང་ཏོག་ཙམ་འདྲ་མི་འདྲ་ཡོང་བསྡད་རེད་བ། དེ་ལྟར་ཡོད་ཆོག་པ་ཞིག་རེད། ལགས་སོ། དེ་འདྲ་ཅིག་འདུག་ཨང་། སྤྱིར་བཏང་འདིའི་རི་བོ་བྱ་རྐང་ཁ་རུ་གི་ཐོག་ལ་འདི་ཡང་རི་ཆེ་པོ་ཅིག་ཡོད་ཚད་དེ་དགོན་པ་རང་དེ་འདྲ་ལ་ཡོད་ཀྱི་རེད། དགོན་པ་མང་པོ་ཡོད་རེད། ལགས་སོ། དགོན་པ་མང་པོ་ཡོད་པ་ཞིག་རེད། དེ་ནང་ལ་ ཁོ་རང་ཚོ་ནི་དགོན་ཆེན་བརྒྱད་ཟེར་གི་འདུག་དགོན་པ་དེ་འདྲ་ཟེར་གི་འདུག་དེ་ཡིན་ན་དགོན་པ་མང་པོ་ཞིག་ཡོད་ས་རེད། ལགས་སོ། ད་གཙོ་བོ་ཆི་རེད་ཟེར་ན་འདི་གི་གནས་དེ་ཧ་ཅང་གི་ཅི་རེད་ཟེར་ན་འདས་པའི་ད་ད་ལྟ་སངས་རྒྱས་ཟེར་གི་འདུག་ལགས་སོ། ད་ལྟ་སངས་རྒྱས་དང་མ་འོངས་སངས་རྒྱས་གཉིས་ཀྱི་བར་གི་ད་ཁོ་རང་མཐུན་ས་ཚང་མ་ལགས་སོ། ཅིག་ད་འདི་ལ་ཐུག་ཡོད། ད་གཙོ་བོ། ལགས་སོ། ད་དེ་སྣང་ཆ་དེ་ཡིན་གཅིག་མིན་གཅིག་ད་མ་འོངས་པ་ལ་ཕུལ་དགོས་རེད་བ། དེ་ཡིན་ཙང་ན་འདི་དཔེ་མི་སྲིད་པའི་སོ་སོ་གི་སྨོན་ལམ་ཅིག་བརྒྱབ་སོང་ན་མ་འོངས་རྗེ་བཙུན་བྱམས་པ་གི་ཆོས་ཀྱི་འཁོར་ལོ་ཞབས་ལ་ཐེབས་ཀྱི་དེ་འདྲས་ཡོད་པ་རེད། ལགས་སོ། དེ་ང་ཚོ་ཡང་འདི་ས་ཆ་མང་པོ་ཅིག་གི་ཁྱད་ཆོས་ཅིག་རེད། ཁྱད་པར་དུ་བོད་ལ་ཡང་དེ་འདྲ་རྗེ་བཙུན་བྱམས་པ་སྐུ་ཆེན་པོ་བཞེངས་ཡག་འདྲ་པོ་དང་། ལགས་སོ། རྗེ་བཙུན་བྱམས་པའི་བྱང་ཁོག་བཟོ་རྒྱུ་འདྲ་པོ། ལགས་སོ། དེ་འདྲའི་གི་བྱམས་ཁང་བཞེངས་ཡག་འདྲ་པོ་དེ་འདྲ་འདུག་བ། ལགས་སོ། འོ་དེ་ཡིན་པ་དང་ཆི་རེད་ཟེར་ན་རྗེ་བཙུན་བྱམས་པ་དེ་མ་འོངས་པ་ལ་བྱོན་པའི་སྐབས་སུ་བ་སྐུ་གཟུགས་དེ་དཔེ་ཆེན་པོ་བཟོ་ནས་བྱོན་དགོས་ཟེར་གི་འདུག་བ། དེ་འདྲ་བྱོན་ཡག་དེ་གཙོ་བོ་དང་པོ་འདི་རི་བོ་བྱ་རྐང་ལ་བྱོན་དགོས་ཟེར། དེ་སྣང་ཆ་ལེན་ས། ལགས་སོ། སངས་རྒྱས་ཀྱི་སྣང་ཆ་སྟོན་པ་བཀའ་དྲིན་ཅན་གྱི་སྣང་ཆ་དེ་ད་འོད་སྲུང་གིས་ཕུལ་དགོས་རེད་བ། དེ་ནས་འོད་སྲུང་ད་ལྟ་འདི་གི་རི་བོ་བྱ་རྐང་ནས་བཞུགས་བསྡད་ཡོད་ཟེར་གི་རེད། ལགས་སོ། ད་ལྟ་ཡོད་རེད་ཟེར་གི་རེད་ད། ཁོ་རང་འདས་ཡོད་མ་རེད་ཟེར་གི་རེད་ད། ང་ཚོ་བསམ་གཏན་ལ་འགོག་པ་ལ་བཞུགས་བསྡད་ཡོད་རེད་མ་གཏོགས་འདས་ཡོད་མ་རེད་ཟེར་གི་རེད། དེ་མ་གཏོགས་ཁོ་འདས་སོང་ན་དེ་ཕུལ་ས་རག་མ་རེད་བ། དེ་ནི་ཤེས་སོ་ཡ། དེ་ཟེར་དེ་རི་བོ་བྱ་རྐང་རྩ་ཆེན་པོ་ཡིན་ཕྱིར་ཟེར་ནས་འོད་སྲུང་ད་རུང་བཞུགས་བསྡད་ཡོད་རེད་ཟེར་གི་རེད། ལགས་སོ། དེ་ཡིན་དུས་གནས་ཁྱད་པར་བ་དེ་ཚོ་གི་གནས་མཇལ་འགྲོ་མཁན་དེ་ཚོ་གི་དུས་ཕྱིས་སུ་དཔེར་ན་འདི་རྒྱ་ནག་གི་ཁྲན་ཙུང་གི་མིང་གོ་སྐབས་སུ་སྐད་གྲགས་ཆེན་པོ་འདི་ཤུས་ཡུན་ཡོད་རེད་བ། ཤུས་ཡུན་ཧྥ་ཧྲི་ཁོ་ཚོ་འདི་ན་ལ་འདི་དགོན་པ་རྒྱབ་ལྷ་ཁང་རྒྱབ་དེ་འདྲ་བཞུགས་འདུག་བ། དེ་འདྲ་བཞུགས་སྐབས་སུ་ཁོང་རྣམ་པ་གི་ནང་བྱོན་དུས་རྟག་ཏུ་འདི་གི་ཆི་ཟེར་ང་ཚོ་རི་གི་ནང་ལ་ཚུར་དེ་འོད་སྲུང་དེ་མཚོན་པའི་གི་བླ་མ་མང་པོ་གི་འདོན་པ་འདོན་གྱི་རྔ་བརྡུང་གྱི་དྲིལ་བུ་དཀྲོལ་གྱི་དེ་ཚོ་གོ་གི་འདུག་ཟེར། དེ་འདྲ་གསུངས་ཡོད་རེད། ད་གནས་ཡིན་ན་ཁོ་ར་དེ་འདྲ་གསན་གི་རེད། དེ་ཡིན་དུས་ད་འདི་ཆི་ཟེར་ང་ཚོ་ནི་རི་དེ་ད་ལྟ་གསོན་པོ་ཞིག་ཡིན་པ། ལགས་སོ། རི་ཤི་བོ་ལྟ་བུ་ཞིག་མ་རེད། ལགས་སོ། དེའི་ནང་ལ་འོད་སྲུང་ཆེན་པོ་ད་རུང་ད་ན་ཅིག་གསོན་པོ་ཞིག་བཞུགས་བསྡད་ཡོད་པ་དེ་འདྲ་ཞིག་སྨོན་ལམ་བཏབ་ན་ལམ་སང་འགྲུབ་འགྲོ་ཅིག་ལྟ་བུ། དེ་འདྲ་ཞིག་ཟེར་གི་འདུག་དེ་དམིགས་བསལ་བ་ཅིག་ཡིན་ས་རེད་ཨང་། ལགས་སོ། རེད་ངོ་མ། ཨ་ཁུ་བློ་བཟང་འདྲ་ཡིན་ན་ད་འཛམ་བུ་གླིང་གི་རི་མང་པོ་ཚོ་བསྐོར་ཚར་གྱི་རེད་དེ། དེའི་ནང་ནས་སེམས་ནང་ནས་བག་ཆགས་ཟབ་ཤོས་བརྗེད་དཀའ་བ་གི་རི་འདྲ་པོ་ན་དེ་ག་འདྲ་འདྲ་ཞིག་རེད་དེ་ག་ལ། ད་ད་ཞིག་མང་བཤད་གོ་ནོ། ལགས་སོ། ད་མ་ཁ་ཚོ་ངོ་སེམས་ནང་མཚོ་འཐོར་གི་འགི་རེད། ལགས་སོ། ད་ཁ་སང་སང་གོ་ནོ། ད་འདི་གླང་ཆེན་རྒྱང་རིང་ཁ་སང་གི་བྲིས་ཡོད་ཟེར་གོ་ལ། ལགས་སོ། 四大佛教名山的四大佛教名山全集做工。 དེ་ཁིར་གི་ང་ར་ཅིག་ཤེས་ན། ལགས་སོ། ང་རང་གི་ར་ཅིག་ཉིད་ཡོད། ད་དེར་ཀ་དཔེ་ཆ་མང་ང་ལྟོས། དཔེ་ཆ་མཐུག་སོང་གི་དེ་དཔེ་ཆ་མང་ང་ལྟོས་མི་ཤེས་གི་མོ། ལགས་སོ་གི། ད་ཁིར་སང་གི་ས་བོ་ས་བོ་སོང་ངོ་ནོ། རེད། ཐུང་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  རེད། ཐུང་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 གི། ལགས་སོ། ནང་དུ་མདོར་བསྡུས་སོང་ངོ་ཁ། དེ་ཚོ་ངི་ཆུ་རི་ཆུ་རིག་གནས་ལ་ཁ་ནས་ར་ཆུ་ཆུ། རྔ་བ་གི་མཚོ་ལ་འཐོར་གི་རི་ཆུ་རིག་གནས་རྔ་བ་གི་ཀླུ་མོ་བུད་བཏང་ཡ། ལགས་སོ། རྒྱ་ཡི་བུད་བཏང་། ལགས་སོ། ད་དེ་རིང་ན་ར་ཡོད་རྒྱུ་རེད། ད་མ་ཁ་ཅོག་གླང་ཆེན་རྒྱང་རིང་ཟེར་གྱི་ན་འདྲ། རི་བོ་བྱ་རྐང་ཟེར་གྱི་ན་འདྲ། འདི་ཁར་སང་ཆུ་སོང་སུ་དེ་གང་གི་གངས་དཀར་རི་བོ་ཟེར་གྱི་ན་འདྲ། གངས་དཀར་རི་བོ་རེད། འོ་ལ་དེ་ཚོ་དེ་ངེད་ཚོ་བྱ་ནུ་འདི་ཤར་དུང་རི་ཟེར་གྱི་ན་འདྲ། ལགས་སོ། དེ་མོ་དེ་ཚང་མ་ཡོད་ཀྱི་རེད། ཚང་མ་ཡོད་ཀྱི་རེད། ད་དེ་རིང་ན་ཁ་ཆུ་འདི་དཀར་མཛེས་གི་རི་ཆུ་རིག་གནས། ལགས་སོ། དེ་ར་དོ་ཚིགས་འབུལ་ཐུབ་རྒྱུ་རེད། ལགས་སོ། ཁར་སང་དེ་རྗེས་ཀྱི་ཧྲེན་ཡང་ཧྲུའུ་ཅི་ཁ་པར་ཡོང་ཐལ་མོ། ད་དེ་རིང་ན་དོ་ཚིགས་འགྲུབ་གི་ཡོད་ཟེར། ལགས་སོ། དེ་དང་ད་དེ་རིང་ན་ཕལ་ཆེར་དེར་གི་ནང་ད་རི་འདིར་ག་ཡིན་ད་མིན་ད་དགོས་ནི་རེད། ལགས་སོ། འོ་རི་མྱང་ཅན་འདི་ག་ཡིན་ད་མིན་ད་དགོས་ནི་རེད། ད་དེ་གུ་དེ་ས་བོ་དེ་གུ་དེ་རིང་ན་ཀ་ཆུ་འདི་རི་གི་རྒྱུ་མཚན་བྲིས་ཡོང་ཟིག་ག་ཨ་མྱེས་རྨ་རྒྱུད་བྲིས་ཡོད་ཡ། ཡ། ཨ་མྱེས་རྨ་རྒྱུད་དང་མ་ཨ་མྱེས་རྨ་རྒྱུད་གི་ལོ་རྒྱུས་བོད་ཡིག་གི་ཞིག་ཡོད་གི། དེ་རྫ་ནས་ཅིག་བྲིས་ཡོད་གི། དེ་རྫ་ནས་ཡང་ང་ཆི་ཅིག་བྲིས་ཡོད་ནི་རེད། ཨ་མྱེས་རྨ་རྒྱུད་གི་ལོ་རྒྱུས་དེར། དེ་ཚོ་ད་གཉན་པོ་ཡེར་སེ། ད་འཇུ་སྐལ་བཟང་། འཇུ་བཀྲ་ཤིས་བཟང་པོ། བཀྲ་ཤིས་བཟང་པོ་གི་བྲིས་ཡོད། ཡོད། དེ་ཆེ་གི་ཡོད་ལ། རེད། འོ་ལ་དེ་ལ་ཁ་ན་ད་རི་མོ་མང་གི། དེ་དག་གི་བྲིས་ཡོད་ནོ། དེ་ཚོ་ད་རོང་ཆེན་ཁ་བ་དཀར་པོ། རོང་ཆེན་ཁ་བ་དཀར་པོ་དང་མ་ར་ཅིག་གི་ཅིག་བྲིས་ཡོད་གི། དེ་ཟ་ནི་ངི་ཆི་ར་བྲིས་ནི་ད་དེ་རང་ལ་ཀ་ད་དོ་ཚིགས་དེ་དཔར་སྐྲུན་ཐོབ་པ། ལགས་སོ། འོ་ལེ། དེ་དག་གི་དེ་རེད། དེ་ཚོ་ད་གངས་རིན་པོ་ཆེ། གངས་རིན་པོ་ཆེ་ར་བྲིས་བྱུང་ནི་རེད། ལགས་སོ། གངས་རིན་པོ་ཆེ་ར་མ་པང་ཡིན་ཚོ་གཉིས་ཀ་ད་མཚོ་སྔོན་པོ་ད་རུང་བྲིས་ཚར་མེད། ད་མཚོ་སྔོན་པོ་དང་མ་བྲིས་ཡོང་བཟོ་གི། ད་མཚོ་སྔོན་པོ་དེ་ད་རི་ཆེན་གངས་ཆེན་འདི་ཀ་ད་ཕལ་ཆེར་ང་ཆུ་དཔེ་ཆ་ཡོངས་རྫོགས་ཚགས་སོང་ན། ད་དེ་རིང་ན་ཡོད་ནི་རེད། ད་དེ་རིང་ན་ཧྲ་མི་ཧྲ་གཉིས་ཀ་བཟང་གཉིས་ཀ་ཡོད་གི། བཟང་གཉིས་ཀ་ཡོད་གི་ར་ད། གང་གི་ཨ་མྱེས་རྨ་ཆེན་དེ་རིང་ན་སྐབས་བྲིས་ཡོང་ཟིག་གི་གསུམ་ཡོད་གི་མོ། ལགས་སོ། ད་མགོ་ལོག་གི་ཁོང་ཅིག་འོར་གི་ཡང་གཅིག་འབྲི་དགོས་བྲིས་ན་ཆོག་ནི་རེད་ཟེར། གསུམ་བྲིས་ན་ཆོག་ནི་རེད། བཞི་བྲིས་ན་ཆོག་ནི་རེད། 30བྲིས་ན་ཆོག་ནི་རེད་ཡ། ལགས་སོ། དེ་ཚོ་ད་ང་ཆི་དེ་འབྲི་དགོས་ད་ཚོར་ད་ཅི་བཤད་དགོས་ནོ་དེ། རི་གི་མྱིང་འདོགས་ཚུལ་འདྲ་དེ་མོ་དེ་ཆི་ཟིག་གི་ཁྱད་པར་ཡོད་ནི་རེད་དེ་བཤད་དགོས་གི་མོ། ལགས་སོ། ད་ཆོག་རྒྱུ་ན་ཨ་མྱེས་རྨ་རྒྱུད། ད་ཁར་སང་བཤད་ནོ་ཨ་མྱེས་རྨ་རྒྱུད་བྱུང་ནི་སྲིད་པ་ཆགས་གི་ལྷ་དགུ་བཅབ་གི་ཡིན་ནི་མ་རེད། ལགས་སོ། དེ་ཟ་ནས་སྲོང་བཙན་སྒམ་པོ་གི་ད་དེ་བཙན་པོ་གི་སྐབས་དེ་ཨ་ཆུ་རྒྱལ་ཁབ་ན་རུ་སྟོབས་འབྱོར་རྒྱས་གི་རྒྱས་གི་ད་མ་ར་ཨ་ཆུ་ཤར་ཕྱོགས་ག་འགོག་ཡོང་ནི་རེད་ད་སི། བཤད་ཚོགས་གསུམ་མོ་ཁོ་མོ་ཨ་མྱེས་རྨ་རྒྱུད་ལ། ཕྱོགས་གཅིག་གི་ལ་ཀ་བཤད་ན་སྲིད་པ་ཆགས་གི་ལྷ་དགུ་ནང་གི་གསུམ་པ་ཡིན་ད། ལགས་སོ། དེ་མ་ར་ངུ་གི་ཡོང་ནི་རེད་ད་ཟེར་གོ། ཕྱོགས་གཉིས་ལ་གང་བཤད་ན་མ་རེད། རྒྱ་གར་གི་རྒྱལ་པོ་ཟིག་གི་ཞི་ལི་ཡིན་ཟེར་ནི་རེད། རྒྱ་གར་གི་རྒྱལ་པོ་ཟིག་གི་ཞི་ལི་ད་རྒྱ་གར་གི་རྒྱལ་པོ་དེ། རྒྱལ་པོ་དེ་ད་ཨ་མྱེས་རྨ་ཆེན་གི་ཨ་མ་ཤི་སོང་ངི་ད། དེའི་རྫ་གི་གཞིས་ཆི་གི་ད་ཁིར་གི་མ་སྐྱེས། ལགས་སོ། འོ་ལེ། ད་གངས་དཀར་བོ་ཟིག་ལ་ཁ་ན་མེ་ཏོག་དཀར་བོ་ཟིག་ཡོད་ཟེར་གི། ད་དེ་རྡོག་པོ་དེ་ཁྱེར་མ་འོང་ན་མོ་ཅིག་ཁོ་མོ་འཆི་རྒྱུ་རེད་ཟེར་ད། ད་སུ་ར་ངུ་གི། བུ་ལོང་བ་དེ་ཟེར་ནི་རེད་ཡ། ད་སུ་ར་བུ་ལོང་ན་ཕྱིར་ར་འཇུ་མི་ཐུབ་ཟེར། ལགས་སོ། དེ་ནི་བསྡད་དང་དེ་ཟེར་ནི་རེད། དེ་བཤད་ཚུལ་གཉིས་པ་རེད། ལགས་སོ། བཤད་ཚུལ་གསུམ་པ་ལ་ཁ་ནི། ས་སྐྱེས་རྡོ་སྐྱེས་ཀྱི་མགོ་ལོག་གི་མྱི་རེད། ལགས་སོ། འོ་ལེ། ཕ་གི་མྱིང་ང་ཆི་ཟེར་ན་མ་གི་མྱིང་ང་ཆི་ཟེར་ན་དེ་ཡོངས་རྫོགས་གོ་ནོ། བཤད་ཚུལ་གསུམ་མོ་གི་ད་དེ་འགྲིག་གོ་ནོ། གང་འདུག་གོ་གང་འགྲིག་ནི་རེད། གང་འདུག་གོ་དེ་མི་འགྲིག་ནི་རེད། དེ་མྱིང་ང་མང་ཚོགས་གི་གཏམ་རྒྱུད་ཟེར་ནི་རེད། མི་འགྲིག་ནི་གཅིག་རང་མ་རེད། ད་ལྟ་རེད། ད་ཚང་མ་ལ་ཡོད་རྒྱུ་རེད། འདི་ཚོ་ལ་ཡོང་ཁུ་རུ་རི་བོ་བྱ་རྐང་འདི་ཚོ་ནང་ལ་ཡོད། ད་དེའི་ནང་ལ་གཙོ་བོ་རྒྱལ་བ་གཅིག་རེད་ནི་རེད། རེད། གལ་ཆེན་པོ་རེད་བ་ད། ཏཱ་བླ་མ་འདྲ་གྱིས་ནི་དུས་རྒྱུན་དུ་ཞིག་དང་རི་མཐོན་པོ་ན་དེ་རང་འགྲོ་རྒྱུར་དགའ་པོ་ཡོད། དགའ་པོ་ཡོད། ད་རྒན་ལགས་ཡིན་ན་ཕ་ཤི་ད་མགོ་སྐྲ་དཀར་འོང་དུས་མི་སོ་རི་སྐོར་ནས་རེད། རེད། ཞིག་དང་རི་མཐོན་པོ་འགྲོ་ད་ད་ཡོང་ཕྱིར་ཚོར་སྣང་མ་འདྲ་ན་དེ་རེད་ཨེ་ཡོད་གི། ཡོད་དོ་གོ། ལགས་སོ། རི་མཐོན་པོ་དེ་ཞིག་དང་གི་ང་ཚོ་དེ་འདྲ་ཟེར་གི་རེད་ལ། ངོ་མ། ལགས་སོ། དེ་འདྲ་ཟེར་ད་གོ། ལགས་སོ། ད་ཅིག་སེམས་དེ་ཚོ་ཅིག་འཁྲུག་བསྡད་ངེས་ན་ཅིག་བདེ་མི་བདེ་ནས་ཡོད་ན། ད་རི་མཐོན་པོ་དེ་འདྲའི་སྒང་ལ་འགྲོ་ཅིག་ཀི་འདྲ་པོ་རྒྱག་རེད། ཀི་ཧི་ཧི་ཟེར། ཀི་ཧི་ཧི་ག་ན་ཅིག་རྒྱག་དེ་འདྲ་རྒྱག་ན་དཔེ་ཕན་པོ་ཡོད་རེད། ང་ཚོ་དེ་མི་དེ་སེམས་ཁམས་དང་ལགས་སོ། རླུང་ལགས། རླུང་དེ་ཚོ་གཙོ་བོ་ང་ཚོ་རླུང་དེ་གི་འགྲིག་མི་འགྲིག་ཡོད་ད་ལེ། ལགས་སོ། ང་ཚོ་མི་དེ་གི་དཔེ་སྐབས་རེ་སྐབས་རེ་ཅིག་སེམས་དེ་མུག་བསྡད་ངེས་ན་དུབ་བསྡད་ངེས་ན་འགྲིག་མི་འགྲིག་ན་དེ་འདྲ། ལགས་སོ། ཡོད་པ་ཅིག་འདི། དེ་ནས་རླུང་དེ་འགྲིག་གི་མི་འདུག་བ། ང་ཚོ་རླུང་དེ་གི་འགྲོ། ལགས་སོ། དེ་ཡིན་ཙང་ན་ཨ་ནི་མཚོ་ཆེན་པོ་དེ་འདྲའི་ཁ་ལ་འགྲོ། འགྲོ། རི་མཐོན་པོ། ཡང་རི་མཐོན་པོ། ཁྱད་པར་དུ་རི་མཐོན་པོ་དེ་མི་སེ་བ་ཡོད་ཟེར། ལགས་སོ། རི་མཐོན་པོ་དེ་ཁ་ལ་འགྲོ་ན་ཕར་ཡུལ་ཁམས་དེ་ཚོ་ཕར་ཅིག་ལྟ་འདི་འདྲ་བྱེད་འོང་དུས། དེ་ནས་དེ་རླུང་དེ་སངས་འགྲོ་ཟེར་རོ། རླུང་དེ་སངས་ནས་མྱི་དེ་བདེ་པོ་ཆགས། སྣང་བ་སྐྱིད་པོ་རེད། དེ་ནས་སེམས་ཁམས་དེ་ཚོ་ཕར་གུ་ཡངས་པོ་དེ་འདྲས་ཆགས་ཡོང་གི་ཟེར། དེ་ཁོ་རང་རི་ཐུན་མོང་མ་ཡིན་པའི་ང་ཚོ་ཅིག་དམིགས་བསལ་གྱི་ཁོ་ལ་རི་ལ་ཅིག་ང་ལ་ཅིག་སྤྲད་རོགས་ཟེར་མ་དགོས་པ། ཁོ་རང་འགྲོ་བའི་སྐབས་སུ་ནི་མཉམ་པོ་ཡོད་བསྡད་མཁན་དེ་འདྲ། རི་ལ་འགྲོ་ཚར་བའི་སྐབས་སུ་ནི་དེ་འདྲའི་གི་ཡོན་ཏན་དེ་དང་བྱིན་རླབས་དེ་ཡོད་བསྡད་པ། གཉིས་ཀ་མི་དེ་ལ་ཁོ་ར་ཟུག་བསྡད་པ་དེ་འདྲ་ཡིན་ས། ལགས་སོ། དེ་ཡིན་ས་ན་ང་ཚོའི་རི་ཁ་བ་གངས་ཅན་པ་གི་རི་དེ་ཚོ་ལ་སྐོར་ར་བྱེད། མཚོ་དེ་ཚོ་ལ་སྐོར་ར་བྱེད། དཀའ་ལས་རྒྱབ་འགྲོ་བསྡད་ཀྱི་འདུག་བ། དེ་ཚོ་སྐབས་ག་ས་ཅིག་ལ་ད་རླུང་གི་གནས་སྟངས་སྐོར་ལ། སོ་སོ་གི་རླུང་གི་གནས་སྟངས་དེ་འགྲིག་མི་འགྲིག་གི་ཐོག་ནས་ད་ཉམས་རྟོགས་ཁྱད་པར་ཅན་དེ་འདྲ་ཡོང་དགོས་ས་རེད། དེ་ཡང་ད་ཉམས་ལེན་པ་སྐད་ཆ་ཅིག་རེད་བ། ལགས་སོ་ལགས་སོ། ཉམས་ལེན་པ་མང་ཆེ་བ་དེ་སྔོན་མ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམས་ལེན་པ་མང་ཆེ་བ་དེ་རི་གི་ནང་ལ་འདུག་དེ་ལ་ང་ཚོ་གི་བྲག་ཕུག་དེ་ཚོ་ནང་དེ་ཚོ་ལ་ང་ཚོ་སྐེ་མཚམས་ཟེར་གི་རེད་བ། སྐེ་མཚམས། སྐེ་མཚམས་ཟེར་ཡ་དེ་ལ་ཐུན་མོང་མ་ཡིན་པའི་སྐེ་མཚམས་ཀྱི་བསམ་བློ་ཅིག་ཡོད་ད་རེད་ལ། དེ་འཇིག་རྟེན་ལ་ལྟ་སྟངས་དེ་ཁོ་རང་ཐུན་མོང་མེད་པ་ཅིག་ཡོད་ད་རེད། དེ་ཡིན་ཙང་ན་ཁོ་རང་གི་བསམ་བློ་གི་ནང་ལ་རང་བྱུང་ཁམས་ཆེན་པོ་ལ་སྙེག་དགོས་པ། ང་ཚོ་གྲོང་ཁྱེར་ཆེན་པོ་དང་མི་གིས་བཟོས་པའི་ཅ་ལག་དེ་ཚོ་ལ་མྱོང་དགོས་པ། ཡིན་གཅིག་མིན་གཅིག་མི་གི་སེམས་ཁམས་ཡིན་ན་རང་བྱུང་ལ་ཕར་སྙེག་ཐུབ་ན། ལའོ་ཙི་གི་道法自然ཟེར་གྱི་འདུག་བ་རེད། ཁོ་རང་དེ་འགྲིག་ཆགས་ཐུབ་ཀྱི་ཡོད་པ། དེ་ཡིན་ཙང་ན་ང་ཚོ་ཡིན་ན་སོ་སོ་གི་བཅོས་མ་མ་ཡིན་པའི་སེམས་ཁམས་ཀྱི་རང་གཤིས་ཅིག་ཡོད་ར། དེ་མངོན་དུ་འགྱུར་ཐུབ་ན་མི་དེ་ལ་བདེ་བ་ཐོབ་ཀྱི་ཡོད་པ། དེ་ནས་གོ་འཕང་ཐོབ་འགྲོ་གི་ཡོད་པ་དེ་འདྲ་ཞིག་ཡོང་གི་འདུག་དེ་ཐོབ་ས་ཡག་ཤོས་ཅིག་ག་རེ་ཟེར་ན་རི་ཆེན་པོ་དང་མཚོ་ཆེན་པོ་དང་ཆུ་བོ་ཆེན་པོ་དེ་ཚོ་ལ་འགྲོ་ན་ རྒན་ལགས་ཕེབས་བསྡད་ས་དེ་ཡིན་ཙང་། དེ་རྒན་ད་ལྟ་བ་དེ་ཚོ་ རྒན་ལགས་དེ་རི་བོ་བྱ་རྐང་དེ་ཚོ་རེད། ཐེངས་མ་གཉིས་འགྲོ་གི། ད་གངས་རིན་པོ་ཆེ་ས་ཐེངས་མ་ལྔ་དྲུག་ས་འགྲོ་ས། ཨོ་རེད། དེ་ཡིན། ད་རུང་དགུང་ལོ་ཕལ་ཆེར་80ལ་ཕེབས་འོང་ཞིག་རྒན་ལགས་ད་རུང་འགྲོ་བསམ་གྱི་ཡོང་ཕལ་ཆེར་རི་ཚང་མ་ས་འགྲོ་ས་དེ་ད་རུང་ཡང་སྐོར་བསྐྱར་སྐོར་འགྲོ་དགོས་བསམ་ས་གི་དེ་འདྲ་ག་ན་འདུག་གི། ད་གང་སོ་སྐོར་ར་ན་ཆོག་གོ་པ། ལགས་སོ། རྟ་ལོ་གི་ལོ། ད་ལོ་ཟིག་ཆི་རེད། ལོ་རིག་ད་ལོ་སྦྲུལ་ལོ། སྦྲུལ་རེད་ཨ། སྦྲུལ་རེད་ལ། ད་ཕར་རེད། ད་ཕར། སང་ཉིན་རྟ་ལོ་རེད། རེད། རེད། ད་ལོ་ཡང་སྟབས་འདྲ་ཡང་སྐོར་ར་ཡེད་གི་ཡོད་པ། ལགས་སོ། ད་ག་ན་འགྲོ་གི་ཡིན་གི། ཕྱི་རྒྱལ་ལ་འགྲོ་གི་ཡིན་དང་རི་བོ་བྱ་རྐང་ད་རུང་གཏན་འཁེལ་མེད་ཨ་ཡེ། ལགས་སོ་ལགས་སོ། རྒན་གངས་རིན་པོ་ཆེ་ལ་ཕེབས་ཀྱི་རེད། རེད། ཡིན་ན་ཡང་རྟ་ལོ་ཚེས་འོང་དུས་རྒན་འགྲོ་བསམ་གི་འདུག་ཨ། ང་ཚོ་འདི་གངས་བུ་བཀྲ་ཤིས་ཀྱི་དེ་ནས་ཟེར་ང་ཚོ་འགྲོ་དགོས། ཨོ་རེད། ལྷམ་ཐུ་མ་ཟད་བར་དུ་འགྲོ་དགོས། ཨོ་སོ་འདི་རེད། ངས་བྲི་དགོས། ད་སྨྱུག་ཁ་གི་འདི་སྣག་ཆུ་འདི་སྨྱུག་ཁ་གི་འདི་མ་རྫོགས་བར་དུ་བྲི་དགོས། ད་དེ་ཁོ་རི་ཆུ་བསྐོར་ནས་འགྲོ་གི་ཡོད་རེད། ཁ་སང་ང་ཚོ་རྒན་དུ་མཉམ་དུ་ཁ་བརྡ་བྱེད་མཁན་ཅིག་ཡོད་ཨ། རྒན་བཀྲ་ཤིས། དེ་རྒན་བཀྲ་ཤིས་གི། རེད། དེ་ཡིན་དུས་ལྷམ་ཐུ་མ་ཟད་བར་དུ་དེ་ནས་འགྲོ་དགོས་ཟེར་རེད་གི། ལགས་སོ། ད་ང་ཚོ་ལེ་ཚན་ཁ་ཤས་ཀྱི་ནང་ནས་ངོ་མ་ད་ཀྲུང་ཧྭ་གི་གནས་རི་གྲགས་ཅན་དེ་ཚོ་སྐོར་ནས་ལ་ཁ་བརྡ་བྱེད་རྒྱུ་བྱུང་བའི་བརྒྱུད་རིམ་ཁྲོད་ལ་ངོ་མ་ང་ཚོའི་གི་མེས་རྒྱལ་གྱི་རི་ཀླུང་མཛེས་སྡུག་ལྡན་པ། རིག་གནས་ཕུན་སུམ་ཚོགས་པ། མི་རིགས་ཕན་ཚུན་ནི་གནའ་སྔ་མོ་ནས་ལ་འཆམ་མཐུན་མཉམ་གནས། དེ་ལ་བརྟེན་ནས་རྒྱལ་ཁམས་བདེ་ཞིང་འབངས་རྣམས་སྐྱིད་པའི་གི་དེ་འདྲའི་གི་བཀྲ་ཤིས་གི་དེ་ནི་ང་རྒྱལ་གི་དུས་ཚོད་ཅིག་ཡོད་ཀྱི་དེ་གི་འཚོ་བ་ན་གསལ་པོ་སྤྲད་ཐུབ་འདུག་ད་མ་འོངས་པ་ཡིན་ན་ཡང་ཚང་མ་མི་རིགས་མཐུན་སྒྲིལ། མེས་རྒྱལ་གཏམ་རྒྱུད་མངའ་ཐང་རྒྱས་པ། དེ་ནི་འཛམ་གླིང་ཞི་བདེ་ཡོང་བ། ཅི་བསམ་དོན་ཀུན་འགྲུབ་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།